ངའི་མིང་ལྷ་མོ་དོན་གྲུབ་ཟེར་ཡག་གི་འབྲུ་བཞི་པོ་དེ་ནང་ལོགས་ལ་གཅིག་གི་ཏོག་ཙམ་མི་འདྲ་རུ་གཅིག་གི་གཅིག་ཡོད་བསྡད་པ་དེ་ད་མོ་མ་དེ་ཆགས་འདུག་ག་ལྷ་མོ་དོན་གྲུབ་ཟེར་མ་དེ། བྱས་ཙང་ཨ་ཀ་མ་དེ་མ་དེ་ཕལ་ཆེར་དེ་མིན་འགྲོ་བསམ་ང་དེར་དྲན་གྱི་ཡོད་རེད། བྱས་གང་ལྟར་ས་ཁུག་ལུང་ཁུག་གཅིག་ནས་ཨེ་ནི་སྤུ་གུ་ཆུང་ཆུང་ཅིག་ད་ཅིག་ད་གང་ལྟར་ལྷ་མོས་ལུང་བསྟན་པའི་བཟོ་འདྲ་ཅིག་རེད། ཨེ་ནི་མཐའ་མར་འདི་ནི་ཡང་སྲིད་རྩད་གཅོད་བྱེད་ཁ་སང་གི་རོབ་ཅིག་ལབ་ཡ་དེ་རེད། ཨོ་ད་འདུག་སེ་བྱས་ནི་ད་ང་འདུག་སེ་སླེབས་པ་རེད། དེ་ལས་དང་བསོད་ནམས་ཀྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞིག་རེད་འདུག་ས་དེ་འདྲ་ཡིན་དུས། རྒྱལ་དབང་སྐུ་ཕྲེང་གོང་མ་དེའི་དེ་གི་ད་ག་ད་མིའི་ཐུགས་བསྐྱེད་དང་སྨོན་ལམ་གྱི་ཐོག་ནས་ད་ཨ་མདོའི་སྤུ་གུ་ཐབས་ཆག་ཅིག་ད་གྲོང་གསེབ་ཁུག་ཀྱོག་ཅིག་གི་ད་སྤུ་གུ་ཅིག་རྒྱལ་དབང་གི་མིང་ཐོགས་ཡག་ཆགས་བྱས་ཨེ་ད་འདུག་སེ་ནི་ཁ་སང་ངས་ཕ་གིར་ལབ་སོང་ཨ། དེ་ང་དེ་དུས་ད་ལོ་གཉིས་གསུམ་ཙམ་ཞིག་མིན་འགྲོ། བྱས་ནས་བ། ཡང་སྲིད་རྩད་གཅོད་བྱེད་མཁན་སྐལ་བཟང་རིན་པོ་ཆེ་དབུ་ཁྲིད་ནས་ཁོ་ཚོ་མི་གའི་འབྱོར་ཡག་གི་ཉིན་མོ་དེ་ཨ་མ་ལགས་དང་ཁོ་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ད་གྲོང་གསེབ་ཅིག་འདུག་བསྡད་འདུག་ལ། ང་དེའི་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་དཔེ་ང་དཔེ་གྲྭ་ལབ་ཤ་ཆེ་ས་ཅིག་ག་ད་ངས་ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ་ཅིག་ཨེ་ནི་ཡང་སྲིད་རྩད་གཅོད་བྱེད་མཁན་སྐལ་བཟང་རིན་པོ་ཆེ་དབུ་ཁྲིད་བྱས་དེ་འབྱོར་ད་ངས་ལམ་སང་ངོ་ཤེས་བྱས་སྐལ་བཟང་རིན་པོ་ཆེ་ལ་ཕར་རྒྱུགས། ཨེ་ནི་སྐལ་བཟང་རིན་པོ་ཆེ་མགུལ་ལ་ཡ་སྐུ་གོང་མའི་ཕྱག་ཕྲེང་ཞིག་འདུག་ག་ཨེ་ནི་ཕྱག་ཕྲེང་དེ་འདུག་ཚུར་འཇུས་འདི་ངའི་ཕྲེང་ཡིན་ཟེར་ནས་ཨོ་དེ་འདྲ་གི་ད་ལོ་རྒྱུས་བྱུང་བ་རེད། ས་ག་ད་ག་ཡིན་ནས་མིན་ནས་ཁོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞེ་དྲག་རེད་ཤག་ཨེ་དེ་ནས་ཡང་བསྡད་འགྲོ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་མཐོང་གི་འདུག་ག་ས་སྐབས་རེ་བས་ངའི་མྱོང་བ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ལ། མྱོང་ཚོར་ཤུགས་ཆེན་པོ་འབྱུང་གི་འདུག་ལ། རྨི་ལམ་དེ་འདྲ་ནང་ལོགས་ལ་ཅིག་ཡོང་བསྡད་ཀྱི་ས་དེ་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ད་ལས་དང་སྨོན་ལམ་གྱི་འབྲེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད།